དེ་སྐབས་དེ་དུས་མ་བཤད་ན་བསམ་སོང་། ད་རེས་གང་ལ་སྐུ་གོས་ཤིན་ཏུ་བརྩེགས་ཀྱི་འབུལ་ཟེར་བཤད་ཚར་དུས་དེ་གསར་བཏང་ཡག་གི་འདེབས་པར་བྱུང་། ཁ་ཚོན་ཉིན་ཞག་ཕྱི་ལོ་2023་ཕྱི་ཟླ་བདུན་པའི་ཚེས་པ་3་ལ། དེ་ནི་ཡིག་འབྲེལ་བྱེད་བྱ་བཞིན་དེ་ཡོད་དེ། གལ་སྲིད་ཚོགས་གཙོ་སྡིངས་ཆའི་སྒོ་ནས་ཕེབས་ཤོག་ཟེར་དེ་ག་རེ་བྱས་རེད་ཟེར་ན། སྤྱང་ཀི་དན་གྱིས་བརྒྱབ་པའི་སྐུ་ཡང་སྲིད་དང་འབྲེལ་བའི་ཐོག་ནས། ང་ཚོ་གཞུང་འབྲེལ་གཞུང་ཡོང་དེ་ནང་ལག་པ་འཆང་བསྡད་ཡིན་འདྲ་བོ། གཞི་རྩའི་ཆ་ནས་དེ་ཚོ་ངས་ག་རེ་བཤད་འདོད་ཟེར་ན། ང་ཚོ་ཆོས་ལུགས་ཚོགས་ཆེན་ཐེངས་14་མ་གཏོགས་ཚུགས་ཤག་ཆོས་ལུགས་ཚོགས་ཆེན་ཐེངས་14་གི་རིམ་པའི་གི་ཡིག་ཆ་ཚང་མ་ལ་ལྟ་ཡི་མང་ཆེ་ཤོས་ཀྱི་སྐུ་ཡང་སྲིད་དང་འབྲེལ་བའི་ཐོག་ནས། སྤྱང་ཀི་དན་གྱིས་བརྒྱབ་པའི་སྐུ་རང་དང་དེ་ནས་དེའི་གི་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་ལ་མ་གཏོགས་སུ་གཅིག་ལ་དབང་ཚད་མེད། སྤྱི་སྒེར་ཚོགས་པ་གཅིག་ལ་མེད་ཟེར་ནས་ཚིག་ཐག་ཆེན་པོའི་ཐོག་ནས་གྲོས་ཆོད་བཞག་པ་མ་ཟད། 2019་ལོ་ཕྱི་ཟླ་10པའི་གི་ཚེས་3་ནས་5་བར་ལ་ཆོས་ལུགས་ཆེན་པོ་དགུ་ཆོས་རིག་དྲུང་བཀའ་བློན་དང་བཅས་པའི་10་གི་མཚན་རྟགས་འཁེལ་བ། སྐབས་དེ་དུས་འཛུལ་ཞུགས་བྱེད་མཁན་ཆོས་བརྒྱུད་དང་དེ་ཚོ་སྐུ་ཚབ་དང་བཅས་པ་ཧ་ལམ་མི་སུ་རྒྱ་མ་སུ་ཚོ་ཡོངས་རྫོགས་གཅིག་གྱུར་གྱིས། དེ་ནས་སྤྱང་ཀི་དན་གྱིས་བརྒྱབ་པའི་སྐུ་ཡི་ཡང་སྲིད་དེ། སྤྱང་ཀི་དན་གྱིས་བརྒྱབ་པའི་སྐུ་རང་དང་དེའི་ཡིད་ཆེས་དགེ་རྩ་ལ་མ་གཏོགས་མེད་ཟེར་ནས་གྲོས་ཆོད་འདི་རང་བཞག་བཞག་འདི་རེད། ད་ག་ནང་བཞིན་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པའི་ཚོགས་ཆེན་རིམ་པ་གསུམ་ཚོགས་པ་ནང་ལོགས་ཆ་ཚང་བཞག་བཞག་པ་མ་ཚད། ན་ནིང་ང་ཚོ་གི་སྐབས་ལ་བཞག་བཞག་པའི་གི་ནང་ལོགས་ལ་ཚོགས་ཆེན་སྡེ་ཚན་10་དགོས་པ་ནང་ནས་ཚོགས་ཆེན་གཅིག་གཅིག་པུ་རེད་མ་གཏོགས་གཞན་ཚོགས་ཆེན་དགུ་གིས་སྤྱང་ཀི་དན་གྱིས་བརྒྱབ་པའི་སྐུ་ཡང་སྲིད་དང་འབྲེལ་བ་དང་ཡོངས་རྫོགས་སྤྱང་ཀི་དན་གྱིས་བརྒྱབ་པའི་སྐུ་རང་ཉིད་ཁོ་ན་དང་ཡིད་ཆེས་དགེ་རྩ། དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་ལ་མ་གཏོགས་དབང་ཚད་མེད་ཟེར་ཚིག་ཐག་ཆེན་པོའི་ཐོག་ནས་བཞག་རེད། དེ་ཚོ་ཚང་མ་ཆོས་བརྒྱུད་ཀྱི་སྐུ་ཚབ་ཡོད་རེད། རྒྱ་ཆེའི་མང་ཚོགས་སྐུ་ཚབ་རེད། དེ་ཚོ་ཚད་མཐོན་པོའི་སྒོ་ནས་གྲོས་ཆོད་བཞག་བཞག་པ་གཅིག་ལ་ཉེ་ཆར་2023་ཕྱི་ཟླ་བདུན་པའི་ཚེས་པ་3་ལ་ཡིག་འབྲེལ་བཟོ་རྒྱུ་འདི་རེད། དཔང་རྟགས་དང་བཅས་པ་འདི་ན་འཁོད་ཡོད། ད་འདིའི་ནང་ལོགས་ལ་གོང་ས་མཆོག་གི་ཡང་སྲིད་རྩད་གཅོད་བཟོ་ཡག་གི་ག་ལ་ཞིག་ཨིན་ཇིའི་ཐོག་ནས། The Next Dalai Lama Recension Network ལབ་མཁན་གྱི་ཐོག་ནས་ཚོགས་འདུ་ཚོགས། ཚོགས་འདུ་ཚོགས་པ་མ་ཟད་དེ་གི་མ་རྩ་ཡུ་རོབ་ད་ལ་དབྱིན་ལན་གི་ཡང་དེ་ཡིན་ས་རེད། DKK དེ་པེ་ཤ་ད་ག་རེ་ཡིན་ཕལ་ཆེར་དབྱིན་ལན་ཡིན་ས་རེད། དེ་ལ་718། ཨ་རིའི་ཌོ་ལར་ཚིག་དཔག་པ་ཡིན་ན་འབུམ་གཅིག་དང་ཁྲི་གཉིས་ལྷག་ཟེར་གི་མ་རྩ་ཚུད་རག་སོང་། དཔེ་good news ཡིན་ཟེར་ནས་ལབ་མ་ཚད་པའི་ང་ཚོ་འདི་ནས་ཡི་གེ་གཏོང་ས་བོད་པ་གསུམ་འདུག་གཅིག་དེ་ཕྱི་དྲིལ་ལས་ཁུངས་དང་འབྲེལ་བ་ཤུགས་ཆེན་པོ་འདུག་གཞི་མ་མིག་དམིགས་ཀྱི་ཞུ་ན་དམིགས་ཀྱི་ཡིན། དེ་བྱས། འདིའི་ནང་ལོགས་ལ་འཐུས་མི་14་འདུག་འཐུས་མི་14་ནང་ལ་ས་གནས་ག་ག་རེད་ཤག་ཡུ་རོབ། ནོར་ཐ་ཨ་མེ་རི་ཀ། ཨོ་སི་ཀྲོ་ལི་ཡ། དེ་ཚོ་ནང་ནས་ལུང་པ་14་གི་ཚོགས་མི་འདུག་དེ་ཚོ་ཚང་མ་བཀའ་ཤག་གིས་མཁྱེན་གྱི་རེད་མཁྱེན་གྱི་མ་རེད། དེ་དབང་ཚད་སུས་སྤྲད་རེད། འོ་ན་སྤྱང་ཀི་དན་གྱིས་བརྒྱབ་པའི་སྐུ་ཡང་སྲིད་བྱེད་ཤོག་ཟེར་མར་གནང་ཡོད་རེད་པས། ཡང་ན་དགའ་ལྡན་ཕོ་བྲང་མར་གནང་ཡོད་རེད་པས། ང་ཚོ་ཆོས་བརྒྱུད་བླ་ཆེན་ཚང་མས་གི་གཏན་འབེབས་བཟོ་བཞག་འཇོག་རྒྱ་ཆེའི་མང་ཚོགས་ཀྱི་ག་ཟེར་ན། སྤྱི་འཐུས་ལྷན་ཚོགས་གོ་སྒྲིག་གི་དམིགས་བསལ་ཚོགས་ཆེན་རིམ་པ་གསུམ་ནང་ལོགས་ལ་གཏན་འབེབས་སྤྱི་མི་གི་བོད་གཞིས་བྱེས་གཉིས་ཀྱི་གཏན་འབེབས་བཟོ་བཞག་རྒྱུ་དེ་ལ་ད་རེས་བཀའ་ཤག་འདི་གི་དེ་ལག་པ་འཆང་ཡོད་རེད་ཡོད་མ་རེད། འོ་ན་མཁྱེན་རྟོགས་བྱུང་ཡོད་རེད་བྱུང་ཡོད་མ་རེད། དཔང་རྟགས་དང་བཅས་པ་འདི་ན་ད་ཡིག་འབྲེལ་གཏོང་ཡ་དེ། བྱས་ཙང་དེ་ཚོ་ངེས་པར་དུ་གསལ་བཤད་བྱེད་དགོས་ཡོད། དེ་ང་ཚོའི་ཚོགས་པ་སྤྱི་སྒེར་ཁྱད་པར་དུ་རྒྱ་ནག་དམར་ཤོག་ལ་རྩ་ནས་དབང་ཚད་མེད་ཟེར་ལབ་གི་ལབ་གི་ད་ལྟ་འདི་ག་རེ་བྱས་ནས་དབང་ཆ་ཆེ་བ་རེད། ཁྱད་པར་དུ་ང་དོགས་པ་ཟ་བ་གཅིག་ལ་ཁ་ཚོ་སྲིད་སྤྱི་དུས་དྲན་གྱི་ཉིན་མོ་ལ། སྐུ་མགྲོན་གཅིག་གིས་དེ་ནས་འབུད་ཟེར་གསུངས་སོང་། སྐུ་ཡང་སྲིད་དུ་འབུད་ཟེར་གསུངས་སོང་། ཡིན་ན་ང་དབྱིན་ཇི་ཞེ་དྲག་ཤེས་མེད། མར་སླེབས་ས་རེད། ཡོང་ཆ་དེ་གཉིས་ཤེས་འཇོག་དེ་ཉན་ཡ་དེ་ནས་ཡོང་ཆ་དེ་ཞེ་དྲག་རག་མ་སོང་། ག་རེ་བཤད་ཡོད་ན་དྲན། བྱས་ཙང་དེ་ཚོ་ལ་ང་དོགས་པ་ཆེར་ཆེར་སླེབས་ཀྱི་འདུག་དེ་ཚོ་ག་རེ་བྱས་ནས། ཆོས་བརྒྱུད་བླ་ཆེན་རྣམ་པའི་གི་རིམ་པའི་གི་གྲོས་ཆོད་བཞག་ཚོགས་ཆེན་རིམ་པའི་ཆ་ཆ་ད་རེས་བཀའ་ཤག་དེ་ག་རེ་བྱས་ནས་ལྷག་མ་ཆགས་དགོས་རེད། དབང་ཚད་སུས་སྤྲད་རེད། དེ་དེ་རིང་འདི་སྡིངས་ཆའི་སྒོ་ནས་ངེས་པར་དུ་གསལ་བཤད་བཟོ་དགོས་ཡོད། བཟོ་དགོས་རྒྱུ་མཚན་དེ་ཆོས་བརྒྱུད་བླ་ཆེན་ཚང་མས་ས་ཡིག་བརྒྱབ་རེད། ཚོགས་ཆེན་རིམ་པའི་གི་བོད་ཕྱི་ནང་གཉིས་ཆ་གི་དམིགས་བསལ་ཚོགས་ཆེན་རིམ་པ་གསུམ་ནང་ལོགས་ལ་ཡང་སྲིད་སྐུ་ཡང་སྲིད་དང་འབྲེལ་བའི་ཐོག་ནས་ས་ཡིག་བརྒྱབ་ནས་སྤྱི་སྒེར་སུ་གང་ལ་དབང་ཆ་མེད་ལབ་གི་ལབ་གི་ད་རེས་དེ་ག་རེ་བྱས་རེད། འོ་ན་མ་སྤྱང་ཀི་རིན་པོ་ཆེ་གིས་ཞག་གཉིས་སུ་གསུངས་ཡོད་རེད་པས། རྩད་གཅོད་བྱས་སོང་ཟེར་ནས་ཚོགས་ཆུང་བཙུགས་སོང་ནས་གསུངས་ཡོད་རེད་པས། ཡང་ན་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་གིས་གསུངས་ཡོད་རེད་པས། ད་དེ་གཉིས་ལ་དབང་ཚད་མེད་ཟེར་ང་ཚོ་ལབ་ཚར་རེད། འདི་གཉིས་རེད་པར་ལོག་རྒྱག་ཁུ་བཞག་ཡོད། དཔང་རྟགས་ང་ཚོ་ཚོགས་ཆེན་2019་ལོ་གི་ཚོགས་ཆེན་སྐབས་རེད། ཆོས་ལུགས་ཚོགས་ཆེན་སྐབས་14་པའི་གི་གྲོས་ཆོད་རེད། དེ་རེ་ཞིག་ཆ་ཚང་དུ་རྟགས་རྒྱག་ཆོག་གི་ག་ར་ངས་མི་ན་ཤོག་མགོ་དང་རེ་རྟགས་རྒྱག་དེ་རེད། ཡིན་དེ་རེད། ཚོགས་གཙོ་སྡིངས་ཆའི་སྒང་ཕུལ་བ་དེ་ངེས་པར་དུ་གསལ་བཤད་བྱེད་རོགས་ཅིག་བྱས་ཡིན། དེ་ནས་ད་རེས་དེ་གང་ལ་ངེད་ཀྱི་ཁ་ཚོ། ང་ཚོ་གྲོས་ཚོགས་ཚར་བའི་རྗེས་སུ་ལ་ཚོགས་ཆེན་ཚོགས་ཡ་བསྐོ་བྱས་རེད། སྤྱི་འཐུས་གཅིག་གིས་སུ་རེད་ཅིག་ལབ་སོང་། མི་དམིགས་དགོས་ན་དམིགས་ཆོག་དཔལ་ལྡན་ཚོགས་གཙོ་མཆོག་ལ་བཀའ་འཁྲོལ་ཐོབ་ན། མི་དམིགས་ཆོག་མི་འགྲོ་གི་དང་སུ་རེད། ང་ན་གི་ཡོད། བཤད་ཅིག་གཏོང་གི་ལབ་མཁན་སུ་རེད། ཁྱད་པར་དུ་རྒྱུན་ལས་ཡིན་པ་ལའང་ལྡི་ལི་ལས་འགུལ་སྤེལ་མི་འགྲོ་གི་ཡོད་རེད། དེ་ཚོ་རྒྱ་ཆེའི་མང་ཚོགས་མཁྱེན་དགོས་པ་རེད། ད་རེས་དོ་བདག་ཁོ་རང་ཡིན་ན་གྲོས་ཚོགས་སྔོན་མར་བཅར་ཐུབ་ཡོད་མ་རེད། དེ་ག་རེ་བྱས་ནས་བཅར་དགོས་ཡོད་མ་རེད། དེ་འགན་འཁུར་ནས་རེད་པས། ད་རེས་འདི་མགོ་སྡིངས་ཆའི་མགོ་འདྲ་རྐྱང་རྐྱང་ཞེ་དྲག་བཤད་ཉན་གི་མ་རེད། ང་འདྲ་ན་འདི་སྡིངས་ཆའི་མགོ་བཤད་གི་ཡོད་མ་གཏོགས་དྲ་ལོག་ནས་བུར་བུར་བཤད་གི་མེད། ཡི་གེ་འདྲ་མི་འདྲ་གཏོང་གི་མེད། ཚོགས་པ་ཤི་དུས་སྐབས་ཟེར་ལ་འདྲ་མ་འདྲ་བཤད་གི་མེད་ད། འདི་སྡིངས་ཆའི་ངོ་སྤོབས་པ་ཆེན་པོའི་ངོ་ནས་བཤད་དགོས། བཤད་པའི་བློ་ཁོག་ཡོད། བཤད་པའི་སྤོབས་པ་ཡོད། ཕྱི་འཇིགས་སེ་གར་གྱོན་ན་བཤད་ཡ་བཤད་ཡ་སྤོབས་པ་ཡོད། ཡིན་ནའི་ལས་འདི་ལས་ཕྱི་ལོགས་ལ་དགའ་བའི་དང་ཡོངས་སུ་རྫོགས་པ་ལ་ཅི། ཐ་ནི་གདོང་པ་ཞིག་ཡིན་ན་ནག་པོ་ལྟད་མོ་གི་ཆ་ནས་འགྲོ་གི་ཡོད་མ་གཏོགས་བཤད་མི་ཤེས་པ་དང་བྲི་མི་ཤེས་པ་དང་བཤད་ལས་སྤོབས་པ་མེད་པའི་རྩ་ནས་མེད་ད། དེ་ཡིན་དུས་ད་རེས་དོ་བདག་བཤད་བསྡད་ཀྱི་ཁོ་རང་འདི་དུས་ཚོད་རག་ཡོད་དུས་ན། འགྲོ་སོང་ཕོན་ཆེན་པོ་གཏོང་བ་དེ་འགྲོ་སོང་གཏོང་དགོས་དེར་བཅར་ཐུབ་ཀྱི་ཡོད་མ་རེད། ད་རེས་སུ་རེད། མིང་བསྟན་མིང་བསྟན་ན་བསྟན་ཆོག་དཔལ་ལྡན་ཚོགས་གཙོ་གི་བཀའ་འཁྲོལ་ཐོབ་ན་མིང་བསྟན་ཆོག་ཞུ་ཡ་ཡིན། དུས་ཚོད་རྫོགས་སོང་། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས།